སྤྱི་ཚོགས་བདེ་དོན་དང་བདེ་ཐང་སྤྱི་ཚོགས་ཞབས་ཞུ་བཅས་བདག་ཉིད་ཆེན་པོ་གན་དྷི་གི་དགོངས་པ་ལ་མིག་ལྟོས་ཀྱིས་སྒྲུབ་མཁན། ལ་ཊིན་ཨ་མེ་རི་ཁ་གི་སྦིར་ཛིལ་རྒྱལ་ཁབ་ཀྱི་པ་ལ་ས་ཨ་ཐི་ན་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་11པ་གི་ཚེས་པ་24ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། སེམས་ལ་སློབ་གསོ་སྤྲོད་སྟངས་ཀྱི་བརྗོད་གཞི་དང་འབྲེལ་གོང་ས་མཆོག་གིས་ལམ་སྟོན་ཕེབས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་སེམས་པ་བཟང་བོ་བྱ་རྒྱུ་དེ་ཤེས་ཡོན་ལམ་སྲོལ་གྱི་ནང་བཅུག་ཐུབ་ན། ལུས་སེམས་བདེ་ཐང་དང་ནང་མི་དང་སྤྱི་ཚོགས། འཛམ་གླིང་ཞི་བདེ་བཅས་ཡོང་བར་ཕན་ཐོགས་ཡོད་པ་བཀའ་གནང་གི་འདུག། In education, we should include སྐབས་རེར་མི་ཚོས་སེམས་པ་བཟང་བོ་བྱ་རྒྱུ་ནི་ཆོས་ཀྱི་ཉམས་ལེན་ཟིག་ཡིན་པར་ངོས་འཛིན་གནང་གི་ཡོད་ན་ཡང་། དོན་གྱིས་དེ་འདྲ་རྩ་བ་ནས་མིན་པར་སྤྱི་ཚོགས་སེམས་ཅན་གྱི་ཨ་མས་བུ་ཕྲུག་ལ་བྱམས་སྐྱོང་གནང་བ་དེ་ཆོས་དང་འབྲེལ་བ་ཅི་ཡང་མེད། ཆོས་དད་དང་སེམས་པ་བཟང་བོ་གཉིས་ནི་དོན་དག་མི་འདྲ་བ་ཁ་ཁ་ཡིན་པ་གི་དབྱེ་བ་ཡག་པོ་དགར་དགོས་པ་རེད། ཚན་རིག་པ་ཚོས་ཀྱང་སྤྱི་ཚོགས་སེམས་ཅན་ལས་སོ་སོའི་འཚོ་བ་དེ་མཚོ་དང་ཆུ་ལ་བརྟེན་བསྡད་པ་གི་རིགས། རང་བཞིན་གྱིས་ཕན་ཚུན་བློ་ཐག་ཉེ་བོ་ཡོད་པར་བཤད་བསྡད་པ་དེ། ཕན་ཚུན་རོགས་རམ་དགོས་པ་གི་དགོས་མཁོ་ལ་བརྟེན་ནས་བྱུང་བ་གི་རང་བྱུང་གི་ཐོན་འབྲས་ཟིག་རེད། ང་ཚོས་སེམས་པ་བཟང་བོ་ནི་ཆོས་ཀྱི་བྱ་བ་ཟིག་ཏུ་བརྩི་མི་རུང་བ་སྟེ། ཆོས་ལ་དད་པ་ཡོད་མེད་ནི་མི་སྒེར་སོ་སོ་གི་འདོད་མོས་རེད། ཡིན་ནའང་སེམས་པ་བཟང་བོ་ནི་ང་ཚོ་སྤྱི་ཚོགས་སེམས་ཅན་ཡིན་པ་གི་ཆ་ནས་ཧ་ཅང་དགོས་མཁོ་ཆེན་པོ་ཆགས་ཡོད་པས། དེང་སང་ཚང་མས་ཤེས་ཡོན་གལ་ཆེན་དུ་བརྩི་བཞིན་པ་གི་སྐབས་འདིར། ཤེས་ཡོན་ལམ་སྲོལ་གྱི་ནང་སེམས་བཟང་གི་བསླབ་བྱ་དེ་བཅུག་ཐུབ་ན། འཕྲོད་བསྟེན་དང་ནང་མི་སྤྱི་ཚོགས་དང་འཛམ་གླིང་ཞི་བདེ་བཅས་ཡོང་རྒྱུར་ཕན་ཆ་ཡོད་པ་བཀའ་གནང་གི་འདུག་ཅིང་། སྦི་ར་ཛིལ་གྱི་ཚོགས་པ་དེ་འཛིན་མཁན་བུད་མེད་དགེ་རྒན་ཆེན་མོ་ལི་ཡ་དེ་སྐིན་ལགས་ནས། དོན་ཕན་ལྡན་པའི་སྤྱི་སེམས་ཟིག་འཁུར་བར། མི་སྐྱ་ཚོའི་འགན་འཁུར་ལེན་སྟངས་ཀྱི་སྐོར་བཀའ་འདྲི་ཞུ་བར། གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་སེམས་པ་བཟང་པོ་བྱ་དགོས་པ་བཀའ་གནང་གི་འདུག། We really need warm-heartedness on the basis of མིང་དོན་མཚུངས་པའི་སེམས་པ་བཟང་བོ་ཟིག་བྱ་དགོས་ན་དམིགས་བྱ་གཙོ་བོ་ནི་འགྲོ་བ་མི་མཆེད་གྲོགས་ཕོ་མོ་ཕན་ཚུན་གྱི་བར་དམིགས་དགོས་པ་རེད། དེ་ལ་རྒྱལ་ཁབ་དང་ཆབ་སྲིད་ཀྱི་ལྟ་བ། ཚོང་དང་ཐ་ན་ཆོས་ཀྱི་དབུ་ཁྲིད་སོགས་ལ་དབྱེ་བ་མེད་པར་ཚང་མ་འགྲོ་བ་མིའི་རིགས་ཀྱི་ཆ་ཤས་ཟིག་ཡིན་པས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གཞི་ལ་བཞག་ནས་ང་ཚོར་སེམས་པ་བཟང་བོ་དེ་དགོས་མཁོ་ཆེན་པོ་ཆགས་ཡོད་པ་བཀའ་གནང་གི་འདུག་ཅིང་། ཡང་ཨའིན་སི་ཐན་སྨན་ཁང་གི་ཞིབ་འཇུག་པ་ཨེ་ལི་ས་ཁོ་ཛ་སི་ལགས་ནས། ཁོར་ཡུག་གཏོར་བཤིག་དང་སྐྱེ་ཁམས་གོད་ཆག་གི་འཇིགས་སྣང་གིས་གཞོན་སྐྱེས་ཚོར་དམིགས་བསལ་ཤུགས་རྐྱེན་ཐེབས་ཀྱི་ཡོད་པར་བརྟེན། ཁོང་ཚོར་རོགས་ཕན་གནང་སྟངས་ཀྱི་ལམ་སྟོན་ཞུ་བར། གོང་ས་མཆོག་གིས་སྐྱེ་ཁམས་སྲུང་སྐྱོབ་ལ་དམིགས་བསལ་འབད་བརྩོན་གནང་དགོས་པ་དང་། བོད་ཀྱི་སྐྱེ་ཁམས་ཁོར་ཡུག་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད་པ་བཀའ་ཕེབས་དོན། The ecology, Tibet ecology, something very important. ཁོར་ཡུག་སྐོར་གྱི་ཤེས་ཡོན་དེ་ཧ་ཅང་གལ་ཆེན་དང་ཁྱད་པར་དུ་གོ་ལའི་ཚ་དྲོད་རྒྱས་པ་གི་རྟགས་ཐོན་བཞིན་པ་གི་སྐབས་འདིར། ང་ཚོས་སྐྱེ་ཁམས་སྲུང་སྐྱོབ་ལ་དམིགས་བསལ་འབད་བརྩོན་བྱ་དགོས་སུ་གྱུར་ཡོད། དེ་འབྲེལ་བོད་ལ་མཚོན་ན་མ་མཐར་རྒྱ་དཀར་ནག་དང་ཡུལ་ལུང་གཞན་ཁག་ཅིག་གི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་ཡིན་པས། བོད་ཀྱི་སྐྱེ་ཁམས་ནི་མི་འབོར་ཐེར་འབུམ་ཁ་ཤས་ཀྱི་འཚོ་བའི་གཞི་རྟེན་ཤིན་ཏུ་གལ་གནད་དུ་ཆགས་ཡོད་པར་སོང་། ངོས་རང་ཆབ་སྲིད་ཀྱི་བགྲེས་ཡོལ་སྔ་མོ་ནས་ཞུས་ཚར་བ་ཡིན་ན་ཡང་། བོད་ཀྱི་སྐྱེ་ཁམས་སྲུང་སྐྱོབ་ལ་དོ་གལ་ཆེན་པོ་དང་ཐུགས་བརྩོན་གནང་གི་ཡོད་པ་བཀའ་གནང་གི་འདུག་ཅིང་། སྦི་ར་ཟིལ་རྒྱལ་ཁབ་ཀྱི་པ་ལ་ས་ཨ་ཐི་ན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དེ་ནི། ཤེས་ཡོན་དང་འཕྲོད་བསྟེན་འགྲོ་བ་མིའི་ཐོབ་ཐང་དང་སྐྱེ་ཁམས་སྲུང་སྐྱོབ། སྤྱི་ཚོགས་བདེ་དོན་དང་ཞི་བདེ་དར་སྤེལ་སོགས་སྤྱི་ཚོགས་ཡར་རྒྱས་འཛིན་སྐྱོང་གི་ཆེད་དུ་ལས་དོན་གནང་མཁན་ཟིག་ཆགས་ཡོད་ཅིང་། དུས་རབས་གསར་པར་ཁ་ཕྱོགས་པ་གི་ལས་དོན་འགོ་འཛུགས་གནང་རྒྱུར། གོང་ས་མཆོག་གི་ལམ་སྟོན་གྱིས་ཕན་ཐོགས་རྒྱ་ཆེ་འབྱུང་རྒྱུ་ཡིན་པར། ཚོགས་པ་འཛིན་མཁན་བུད་མེད་སློབ་དཔོན་ལི་ཡ་དེ་སྐིན་ལགས་ནས་ངོས་འཛིན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།